Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་ལྟ་ང་ཚོ་ཀྲུ་རེ་ཕིལ་འགྲོ་བསྡད་ཡོད། Hi. ཨ་མ་པཱ་ལགས། ཨ་ནི་དང་པོ་ཉིད་ལ་ཤར་ལི་ཏིས་ཅིག་སྐོར་ར་རྒྱག་ཡིན་ཡོད། ཨ་ནི་དེ་རྗེས་ལ་ནི་ད་ག་ཀྲུ་རེ་ཕིལ་འགྲོ་ཡ་མང་ཚོ་པཱ་ལགས་ཡོད། རྒྱུན་རིང་པོ་འགྲོ་ཡ་རག་མ་སོང་ལ་ནི་ཡོད། ཀྲུ་རེ་ཕིལ་ལ་འགྲོ་གི་འདུག་ས། ཕྲུ་གུ་ཆུང་ཆུང་རུ་ཀྲུ་རེ་ཕིལ་འགྲོ་གི་ཡོད་ལེ། ཚ་བ་འདྲ་ཚ་གི་རེད། ཨོ་གནམ་གཤིས་ཚ་བ་ཡོད་ཆོག་ཡོད། ཁ་སང་ལས་ནི་ཡོད་ཡོད་གྲང་སོང་ཡོད། ཐ་ན་ཌིག་རི་33འགྲོ་ལེ་ཤ་ཕ་གི་ད། ཨ་ནི་ཁྱེད་ཚོ་ངས་ཤི་ད་ད། པགས་པ་ཕི་གི་ཐུང་གུ་དེ་ཤ་ཚིག་ནས། རྒྱོ་ཡབ་ལོ་ད་ངས་ཤ་པགས་པ་ཨོ་སྒྲོ་ཆ་དུ་ད་ཕི་ནས། ལག་པ་ཡོད་ཚོགས་ཆ་ས་ད་ད། པགས་པ་ནས་ཡོང་འགྲོ་ཆ་ད་ཤ་ག་རེ་ཁེ་འུ་ཤི་མི་འདུག Oh my god. ཨ་ལེ་ད་ནི་ངས་ག་ཅི་ཐིམ་ག་རེ་ལབ་ན་ཡ་white རེད་དེ། White, white, sweater white, གོས་ཐུང་white, ཇུ་ཏ་red, ཇུ་ཏ་red. ཨ་འདི་ངས་མགོ་ལ་རྒྱབ་ལོ་ཨེ་ཀ་འུ་རོ་ཞིག་ག་རེ། ཨ་ནི་ད་སི་ཊོབ་དེ་ལ་བབས་ཚར་ཡོད། ས་ཡི་ཤར་ལི་ལ་ཏིས་ཅིག་འགྲོ་ཡིན་པ། ཀོ་རོ་ཞིག་ཡང་ཤར་ལི་ལ་ཨ་ཅི་ཡ། Hello. པཱ་ལགས་གྲོད་ཁོག་ཧ་ཅི་སོ། སོ་སོ་གྲོད་ཁོག་ཡོད་ཤི་ན་ཚོ་ཞིག་ཁྱེར་འཇོག་ང་ལ། ཨ་ཡ་ཁྱེད་ཚང་མ་ངས་ཤི་ལག་པ་སེན་མོ་ག་འདྲ་ཆགས་ཤག་ད་ང་རང་ང་སུ་ཡིན་སྐ། ད་ང་ཚོ་ད་ལྟ་ཡ་ཁ་ལག་རེད། མོ་ནོ་ཕི་འགྲོ་དེ་ཡ། ཁྲིམས་ར་ནས་ཁྲིམས་ར་ཁྲིམས་ར། སུང་ན་ཤི་ཉོན་ནི་ཁྲིམས་ར་ནས་ཁྲིམས་ར། ད་ཤོ་ད་རྒྱག་འགྲོ། མི་འདུག་དེ་སིམ་པལ་ཚ་ཏོག་གོ་དེ་ཡང་ཉིན་དེ་དང་མི་དེ་དང་། ए, ये क्या है? Petrol, yes, petrol वाला, पेट्रोल। ज्यूस न्यू मैं। पेट्रोल नहीं तो गाड़ी नहीं दौड़ते हैं लता। पेट्रोल नहीं तो गाड़ी नहीं दौड़ते। ཨ་ནི་ད་ང་ཡ་ང་ཚོ་པེ་ཤ་སྤྲད་དེ་ཤི་ཡ། ང་ཚོ་ཡ་ཆུ་ནོར་མལ་ཅིག་ནས་པ་ཆུང་བ་ཅིག་མིག་པ་ཡ་བདེ་བོ་ཞེ་དྲག་མི་འདུག་ཡ། ཡིན་ནའི་མཐུག་པོ་གྱོན་ན་ནི་ཚ་བ་ཚ་ཞིག་འདུག་ནི། ཁོ་རང་ཚོ་ཆུ་གྲང་མོ་རུ་ཞིག་ཉོས་སོང་། ང་རང་ཆུ་ནོར་མལ་འགྲོ་རང་རེད། ད་དེ་ང་ཚོ་ཞིག་ནང་གི་སྤུ་གུ་ཆུང་ཤོས་དེ་ལྕགས་རིང་པོ་ལྟ་ཡ་ལྕགས་རིང་པོ་ལྟ་ཡ་ཡིན་ས། རྒྱུན་རིང་པོ་འགྲོ་ས་ལ་ས་དེ། ག་འདྲ་འདུག་པ་ལགས། ལགས་སོ། ལྕགས་རིང་པོ་ལགས་སོ། ཁྱོད་ཚོ་ད་ལྟ་ལྕགས་རིང་པོ་འདི་སྙིང་རྗེ་མོ་མཐོང་གི་འདུག་མི་ཁ་ཤས་ཡ། པེ་རི་སི་ལ་དང་ཤོས་དང་ཤོས་སླེབས་མཁན་འདི་ལྕགས་རིང་པོ་ལྟ་ག་འགྲོ་དུས་སེམས་པ་ཤོར་ཟེར་དེ་དེ་ནས། ང་ད་ཧང་བ་ལྕགས་རིང་པོ་དེ་ནས་ཡོད་སྙིང་རྗེ་མོ་འདུག་ད་ལྟ་དཔེ་སྙིང་རྗེ་མོ་འདུག་གང་ང་དང་ད་དང་ཚོ། ད་དེ། ཀྲུ་རེ་ཕིལ་ཡ། ལྕགས་ཤི་ད། སྔོན་མ་ཡང་རྒྱ་གར་ནང་དུ་དེབ་ཅེ་རོ་ཉིན་དེ་མདུན་ལ་རི་མོ་རོ་ད། དེ་ལ་ལི་རེ་རོ་བསམ་སེ། ཨ་རེ། ཡོད་འཇོག་ནུ་ནང་ནས་བའི་ཁ་ལ་རོ་ཡ་པ་ལ་ཀ་པེ་ཤ་མ་ག་བྲལ་ཡོད། ཨེ་ན། མཚམས་མཚམས་དེ་ནི་མ་སྐོར་ར་རྒྱག་འོར་ས་ད་རིང་འོ་དེ་ལེར་ད། མི་ཡག་པོ་ཞིག་བསྟན་ཡིན་ས་ཀ་པིལ་ཤར་མ་རུ་ད་དེ་རྒྱ་གར་ཧི་རོ་ཡིན་ན་ཚར་འགྲོ་ཡ། པ་ལ་ད་ཡ་ད་མིན་འོ་འདིར་ད་ལོ། ཀྲུ་རེ་ཕིལ་འདྲ་ཡིན་ལབ་ར། ཀ་པིལ་ཤར་མ་ཕེན་འགྲོ་ཧོ་ཡ། ངས་ལན་པ་ཀ་པིལ་ཤར་མ་རྒྱ་གར་བསྡད་དེ་ཤི་ལ་མ་ནང་ལ། ཧར་ཧ་གོ་ས། ད་སྐྱོ། རྒྱུན་རིང་པོ་ཞིག་སླེབས་འདི་ཞིག་ན་ད་ཟུར་ཚང་མ་ལྕགས་གར་ཞིག་གས་ཐོན་ཨ་ཅེ་མེ། Last time སླེབས་དུས་འདི་ཚང་མ་ལྕགས་རོ་ཞིག་སྒོ་རྒྱག་ཡོད་བསམ་སོང་དེ་ནས་མ་ཡོ། ད་སྒོ་ལྕགས་གཡོག་མཁན་མང་ང་ཞིག་སླེབས་ས་ཞིག་ཁོ་ཡང་འདི་སྒོ་ལྕགས་ལྟ་བུ་ཞིག་རེད། ཨ་ད། མི་གཅིག་ལྟ་བ་ཚང་མ་ལྟ་ཡ། ཡོད་ཡོད་རྒྱུན་རིང་པོ་ཞིག་སླེབས་ར་མང་ཚོ་དེ་ལ། དེ་ལ་ཉི་མ་last time སླེབས་དུས་དེ་ལ་ཅིག་སྐབས་ཤར་ཁོ་ཚོ་winter fashion show རོ་བྱས་ཤག་ད་ཉི་མ་ཟེར་རྒྱུ། དེ་ཉི་མ་འདི་ཚང་ལས་ཐག་པོ་ཅབ་འགྲོ་ད་འགྲོ་ཕྱིན་ཆད་དེ་དང་། ནའོ་དབྱར་ཁ་ལ་ཆུ་རྒྱག་ན་འགྲིག་འདུག་ད་ལོ། ངས་རྒྱག་ཡི་ད་ཡིན། རྒྱག་ཆོག་གི་མ་རེད། ངས་རྒྱག་དུས་ཧང་སང་ཡ་རྒྱག་ཆོག་གི་མ་རེད། ངས་རྒྱག་སང་ཡིན། ལོག་ན་ཡོར་ཆུ་རྒྱག་རྒྱུ་ཡིན་ཡོད་སོང་། ཨོ་ཧི་རོ། ཉང་རེད་ལེ་དེ། ཀིབ་ཏ་ཆེ་ཤི་པ་ལ། དེ་ད་དེ་ལྕགས་རིང་པོ་དེ་རེད་ས་འདེ་རེད་ལ་ཡིན། ཚོང་ཨ་འདྲ་འདུག་ཨ། ཤེས་པར་ལ་སྐབས་སུ་ང་ཁྱེའུ་མི་དང་། པ་ལ། ཚོང་ཨ་འདྲ་འདུག་ ཨ་མ། ག་འདྲ་འདུག་ཨ་མ་མ་སྐྱིད་པ་ད། ཨ་མ་མ། ད་སོ་སོ་ཕྱིན་བསྡད་རེད་ད་ཨ་མ་མ། དེ་ལ་འདི་རྒྱ་གར་ཡོད་དུས་ག་འདྲ་སོང་ར། ཊུ་ར་ཕིལ་གྱི་མདུན་ལ་པིག་ནིག་ཨ་གང་། ཡིན་ལ་མེད་ད་ཡོད་མ་རེད་ལས་ཇོ། ཨོ། བླེས་ཕུལ་ཡིན་པ་བཀའ་དྲིན་དྲན་ནས་ཆགས་འོ་ར། ཨ་མ་ཚང་མ་ཡིན་ད་ནི་ང་ལ་ན་ད་ཤ་ང་ར་སེམས་སེམས་ལྟ་བུ་པགས་པ་དེ་ཚོ་ཕི། པ་ལ། གཅིག་ལེན་པ་ཁ་ལེན་སི་ཊ་ལིང་ག་འདི་ཁ་ལེན། དེ་སྐྱིད་པོ་འདུག་བྱས་དེ་ལོས་བྱས། དེ་ག་ལས་གཏོང་ཡ་ལས་ཞེ་ན་ཚོར། ཅེག་བྱེད་དང་སང་སི་ཊ་ལིང་ག་ལ། དུ་སང་དེ་ད་ད་ཝན་དུ། པ་ལ་རང་བོ་རུ་དེ་ད་ཁ། པ་ལ་ཁ། ཨོ་8.6། ཨེ་ཨ་མ་རྒྱབ་ལོགས་ལ་མེ་ཏོག་པིང་ཞིག་མི་འདི། ད་གློག་འབར་བསྡད་ཤག་དེ་ད་ད་ན་ད་ད། ད་དེ། ཤ་ལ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 ། ཡིན་ན་པ་ལ་མུབ་ཞིག་ཡིན་ད། ཨོ་སྙིང་རྗེ་ལ། ཆུ་ཚོད་9་ཏག་ཏག་ཟིན་སོང་། ད་དེང་སང་ནང་ཆགས་འོང་ར་འདི་ཆུ་ཚོད་9་ཏག་ཏག་ལ། ཨོ་ཁེ། དེ་ལོ། ད་ཀོ་པི་རའིཊ་ལེ་ནས་ལེ་ལ་ཅོ་ང་ལ་ད། I found you, beautiful and sweet. I never knew you were the someone waiting for me. Your heart is so lion, and in your eyes, your heart is mine. Baby, I. Oh my gosh, ན་འོང་ཆ་ད་ཐུང་དེ། ཨེ་འདྲ་ས་འདི་དེར་ང་ཚོ་ཡ་ཁ་མ་རོ་རྐྱང་ཞེ་རོ་བཏང་སྐྱིད་པོ་བྱུང་སོང་། ད་ང་ཚོ་ཡ་མེན་རི་ཛན་དེ་དང་དེ་པ་ལ་སྐྱིད་པོ་བྱུང་སེ། ཡོད་རྒྱུ། པ་ལ་ད་ད་རེས་པ་ལ་ད་ད་རེས་ཡ་སྐྱིད་པོ་བྱུང་སོང་། ཨ་ནི་ད་ལྟ་ཆུ་ཚོད་ཡ་9་དང་སྐར་མ་55་རེད་ཤག་ཨ་ནི་ད་ལྟ་ཤི་ནས་ནང་ལ་འགྲོ་བསྡད་ཡོད་རེད། ཨ་ནི་ད་ང་ཚོ་ཡ་ཅི་མེན། ད་རིང་ག་ཅི་མེན་ཅུ་རེ་སུ་འགྲོ་ལ་ངས་དེ་ལ་ཚོང་བ་སྐྱེལ་ན་བྱུང་ར། ཉ་ད་ལ་ད་ཚོང་ག་འདི་བྱུང་སོ་ད་རིང་། ཐུགས་རྗེ་གནང་། ང་ཚོ་ག་ཡིན་ཐུགས་རྗེ་གནང་། སྐྱེ་བོ་དེ་བྱུང་བྱུང་མ་སོང་དེ་ལ་ཡིན་མ་གཏོགས་ཐུགས་རྗེ་གནང་ག་ཡིན་ལ། བོད་པ་འདི་ལ་ཡིན་ད་སྐད་ཆ་ཚང་མ་ཐུགས་རྗེ་གནང་ལ་སྐད་ཆ་གང་ག་ལ། ལ། is alive. ང་ཚོ་ཡང་ཉི་མ་ཁ་ཤས་རྗེས་ལ་ཇ་ཝན་ལྟ་ག་འགྲོ་ཡ་ནའིཊ་ཤོ། ཡུལ་གྲོགས་ཆེན་པོ་དེ་ཁྱོད་ཚོ་ཡིན་གཅིག་མིན་གཅིག་ལྟ་ལེན་ཡོད། ལྟད་མོ་ཨེ་འདྲ་ཆེན་པོ་དེ་པེ་ཤ་ཡོད་བ་སུ་རང་རེད་ཤག་ཨ་ནི་ཡ་བི་ཌི་ཡོ་དེ་རང་མཚམས་བཞག་ཡིན། རྗེས་མ་བརྙན་ཐུང་ཐུག་གོ། སབ་སི་ཀ་རའིབ་བྱེད་མིན་སབ་སི་ཀ་རའིབ་བྱེད། བའི་བའི།